ཡ་ཞིག་ལངས་ཡིན་ད་ར། གར་དུ་སྟོན་པ། One, two, three. དགའ་བའི་ཉིན་མོ་ལ་ང་ལ་ག་རེ་རག་སོང་ལབ་ན། པ་པ་པ། ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚའོ་བུ་མོ། ཨ་ནི་ད་ད་རིང་ཉི་མ་དེ་ག་རེ་རེད་ལབ་ན། ང་ཚོའི་གི་དགའ་བའི་ཉིན་མོ། དགའ་བའི་ཉིན་མོ་རེད་བ། དགའ་བའི་ཉིན་མོ་ལ་ང་ལ་ག་རེ་རག་སོང་ལབ་ན། པ་པ་པ། རོ་སེས། རོ་སེས་སུས་སྤྲད་རེད། མུ་མཐུད་ནས་གཟིགས་རོགས་གནང་། ཡ་ད་དེ་རིང་ང་ཚོ་Valentine's Day གི་ཁ་ལག་མཉམ་དུ་སུ་མཉམ་དུ་འདུག་ངའི་བུ་སླེབས་ཡོད་རེད། ལྷས་ཅན། ལྷས་ཅན། ག་རེ་གཏོང་གི་རེད། ཧའི་ལབ་ད། ཧའི་ལབ་ད། ཧའི། ང་ཚོ་ད་ལྟ་དེ་སུ་ཤི་ཟ་ཁང་སླེབས་ཡོད། ག་རེ་ཟ་དེ་Valentine's Day gathering། ཨ་ནི་ངའི་ནང་མི་གཞན་པ་ཚང་མ་རྒྱ་གར་འགྲོ་ར། སྤུ་གུ་དང་ང་ཚོ། ཨ་ནི་མ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ། ད་ང་ཚོ། ཨོ་ཀེ། ང་ཚོ་དེ་རེན་བོ་རེན་བོ་གི་སུ་ཤི་ཟ། ཨོ་ཀེ། བསྟན་བྱ་ཡང་ཨ་ནི་མཉམ་དུ་གསོལ་རེད་ངའི་བུ། Enjoy ཨ་མ། བསྟན་བྱ། Enjoy. དེ་ད་ད་ཟ་ཤེས་གང་ལ་རེད། ཁོ་རང་ནི་འདི་ང་ཅི་འདི་ག་ས་བིཕ་དང་འདྲེ། ཡེས། ཨ་མའི་བུ་ང་གཉིས། འཇམ་དབྱངས་དང་ཁོ་རང་བི་ཟི་རེད་ཤག་ད་ངེད་ཀྱི་སུ་ཤི་ཅིག་ཊ་རའི་བྱེད་དགོས་ར། ད་སུ་ཤི་དེ་རྒྱུན་རིང་པོ་བྱུང་ཟ་གི་ཡོད་ད། ཉ་གོང་ཡོད་ལ་དེ། ཨ་མ་ཊ་རའི་བྱེད་ལ། ད་འདི་བིཕ་རོལ་རེད། བིཕ་རོལ། ཝའོ་ཞིམ་མདོག་དང་། འདི་ཟ་མཁན་རེད་སུ་རེད་ལབ་ན་དེ། ཅི་ལི། ད་བ་ནི་སྤུ་གུ་དང་། ཉི་མ་ཤི། ཡག་ག་ཡོད་རེད། ད་Maybe New York City Festival ཇུ་མ། ད་རེས་ཁ་ལག་ག་ཅི་རེད། ཁ་ཁོ་ས་དེ་སྐད་ཆ་གོ་བོད་དེ་ཤེས་བྱ། ད་དེ་ཡ། འདི་ག་རེ་ཨ་མ་བིཕ་ག་རེ། བིཕ་ཊེ་རི་ཡ་ཀི། བིཕ་ཊེ་རི་ཡ་ཀི་རེད། བིཕ་ཊེ་རི་ཡ་ཀི། བིཕ་ཊེ་རི་ཡ་ཀི་ཟ་མཁན་དེ་དང་། ཨ་ནི་རོགས་པ་དེ་ལྟ་མིག་ལྟ་རོགས་ཅིག་ང་ས་དུ་ས་མ་གི་ཤེས་རེ་བཞག་ནི་ཟ་ན། ཅི་ཀིན་ཊེ་རི་ཡ་ཀི་ཟ་མཁན་དེ་དང་། གཞན་ཟ་མེད་ད། བིཕ་ཊེ་རི་ཡ་ཀི་ཅི་ཀིན་མ་ར་བིཕ་ར། བིཕ་ཊེ་རི་ཡ་ཀི་དང་དེ། ཨ་དེ། ནོར་གྱི་ཁ་ལག་ང་སྐྱོ་བོ་དང་། དེ་ཅེ། ད་ཁ་ལག་ཟ་མི་མང་པོ་དཔེ། ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་སྐད་ཅིག་ད་འདི་མ་འགྲོ་དེ་ཡོ། མདང་དགོང་ངེད་ཀྱི་བུ་དང་ངེད་ཀྱི་ཨ་ཅག་བུ་དང་ང་ཚོ་Valentine's གི་ཌི་ནར་འདྲ་བོ་ཞིག་འགྲོ། ཨ་ནི་འོ་ནི་འདི་བྱས་ན་ནང་ལས། ཨ་ནི་དེ་ནས་ལྷོད་ལྷོད་བྱས་འདི་ནི་ཡང་འོ་ནི་འདི་ཆགས་རེད། And the next morning, it's not morning, after lunch རེད། ཞོགས་ཀས་ནི་ང་དེས་ནང་ལ་ཡང་མ་གཙང་མ་འགྲོ་སོས། ཨ་ནི་གཟའ་པ་སངས་ར་ཆུ་ཁྲི་གུང་སེང་། ཨ་ནི་དེ་དེས་ལྷོད་ལྷོད་བྱས་འདི་ཕྱིན་པ་ད་ད་ལྟ་ཉིན་མོ་རྒྱབ་ནས་ཨ་ཆུ་ལ་འགྲོ་དེ་ཡོད་ད་ལྟ། ཨ་ནི་མ་གཟིགས་གཟིགས་གནང་རོགས་གནང་། ཨ་ནི་མུ་མཐུད་ནས་བརྙན་ཐུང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 ་བྱས་སྟོན་གོ། ཨ་ནི་ཚང་མ་ལོ་ལ་བརྙན་ཐུང་ཡག་པོ་ལྟ་བའི་རེ་བ་ཡོད་ལས་བྱ། ཡ་ཡང་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་བྱེད། Starbucks latte། ཁོ་རང་དེ་ང་སོང་། Hot latte། ད་དེ་ད་ང་མེག་ཌོ་ནལ་སླེབས་ཡོད། ད་ང་ཚོ་བུ་མེག་ཌོ་ནལ་ཟ་དེ་ཤག་ཁོ་ཞེ་པོ་ཅིག་ལྟོགས་ཤག་ད་རེས། སློབ་གྲྭ་ནས་ཚུར་སླེབས་ར། སོ་ད་ཁག་པོ་ཕྱིན་པ་སི་ར་ཏག་ཅིག་གཅིག་པོ་བྱེད་སི་ར་ནི་ཟ་ཡ་གོ་ཏོ་གོ་དེ་དེ་ཇུས་བྱས། ད་ང་རང་ལ་སི་ཊར་བག་སི་དེ་ཡོད་རེད། ཨ་ནི་ཕ་གི་མེག་ཌོ་ནལ་ད་དེ་ཨོ་ཌར་བྱས་ར། དེ་ཁོ་རང་ཟ་དེ་ཤག་ཨེན་ཇོའི་དེ་བྱ་ཡང་། Me. McDonald, enjoying Starbucks. Next day, ཞོགས་ཀས་སྔ་པོ་ལངས་ཡིན་ར། ཨ་ནི་ཞོགས་ཀས་སྔ་པོ་ལངས་ར། ད་ལྟ་ང་དེ་ཁ་ས་ཕྱི་ལོགས་ཤིག་འགྲོ་དགོས་ཡོད་ད། ཡར་ཞིག་ལངས། གཟའ་སྤེན་པ་རེད་ར། ཡར་ཞིག་ལངས་ཡིན་ད་ར། གར་དུ་སྟོན་དགོས། One, two, three. ཏ་ཏ་ཏ། ཏ་ཏ་ཏ། ཁ་དེ་ནི་ཡོད། Oh my gosh. Yeah. Oh my. Yes, sir. ཨོ་ད་ད་ད་གངས། Oh my god. གངས་ང་འདི་རྒྱག་འདི་མན་ལ་གངས་ཞུ་རྒྱག་ད། གངས་ཡིག་རྒྱག་དེ། ཧི་མ་ལྟ་ཡིན་པས་དེ། གངས་ཡིག་རྒྱག་དེ་བི་ཌིའོ་བཟོས་བསྡད་པ། Oh my gosh. Damn. Forget.